མཛའ་དང་ལྡན་པའི་གཟིགས་མོ་ལྷན་རྒྱས། ང་ཚོ་སྐབས་ གཉིས་པའི་གཞས་མ་གཏམ་འགྲན་ཚོགས། རེད། སྐབས་གཉིས་པའི་གཞས་མ་གཏམ་འགྲན་ཚོགས་རེད། ངས་ཤེས་ཚོད་ཡོད། ང་ཚོ་འགྲན་བསྡུར་དེ་ན་ཡང་བསྐྱར་མཇལ་སོང་ང་ལ། མཛའ་དང་ལྡན་པའི་གཟིགས་མོ་ལྷན་རྒྱས། ལྷན་རྒྱས་སྐུ་ཁམས། ཝེ་ཝེ་ཝེ། རང་ད་རེས་འགྲན་བསྡུར་དེ་ནང་ཞུགས་ཡས་ཐེངས་དང་པོ་སོང་ཙང་རྒྱ་ཆེའི་གཟིགས་མོ་བ་ཚང་མས་རང་ངོ་ཤེས་ཀྱི་མ་རེད་ད། ཨ་ནི། སྔོན་ལ་ངས་ཁྱེད་རང་མར་ངོ་སྤྲོད་ཡག་པོ་ཞུ། རེད་རེད་རེད་རེད། གཟིགས་མོ་ལྷན་རྒྱས། ཁོང་ནི་ཕུར་བུ་བཀྲ་ཤིས། ང་ནི་མངའ་རིས་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཀྱི་དགའ་ཤོས་བྱེད་ས་དང་དགོད་བྲོ་གཏམ་གླེང་འཁྲབ་ཡས་ལ་སྐད་གྲགས་ཤིན་ཏུ་ཆེ་བའི་མངའ་རིས་བསོད་ནམས་རྡོ་རྗེ། ཡ། ཚར་བ་རེད། རེད། ཧ་ཙི་མི་ངོ་སྤྲོད་འདི་འདྲས་སུ་བྱེད་མཁན་ག་པར་རེད། ཨོ། སོ་སོ་ཡར་བཀྱག་མི་མར་ཕབ། ངོ་སྤྲོད་འདི་འདྲས་ཞིག་ད་ང་རས་བྱེད་ཤེས་ས་རེད། ལྷན་རྒྱས་ཚོ། ངའི་མིང་ལ་ཡིན་ན་ཕུར་བུ་བཀྲ་ཤིས། ཝེ་ཝེ་ཝེ་ཝེ། དེ་རིང་འགྲན་བསྡུར་རེད་ད། ཨ་ནི། སྔོན་ལ་ངས་ཁྱེད་རང་མར་ངོ་སྤྲོད་ཡག་པོ་ཞུ། ཨ་ལས། ཨོ་རེད་ལ། རེད་རེད་རེད་རེད། གཟིགས་མོ་ལྷན་རྒྱས། ངའི་འགྲམ་དུ་བཞུགས་པའི་རྒན་ལགས་ཁོང་ནི་བོད་ལྗོངས་མངའ་རིས་ས་ཁུལ་ཞང་ཞུང་སྒྱུ་རྩལ་ཚོགས་པའི་རིམ་པ་བཞི་པའི་གཏམ་བརྗོད་འཁྲབ་སྟོན། རིམ་པ་བཞི་པའི་གཏམ་བརྗོད་འཁྲབ་སྟོན། བསོད་རྡོ་ལགས། ལགས་ལགས། ཁྱེད་རང་གིས་ལྷན་རྒྱས་ཚོ་ལ་ང་མར་ཡག་པོ་ཞིག་ངོ་སྤྲོད་གནང་དང་། ལགས་སེ་ལགས་སེ། དཔེར་ན་ཆ་བཞག་ན་ད་བར་ངས་འཁྲབ་པའི་དགོད་བྲོ་གཏམ་གླེང་ལ་མང་ཚོགས་རྣམ་པ་ཚོས་མཉེས་པོ་ག་ཚད་གནང་གི་ཡོད་མེད། ལགས་སེ། དགའ་བསུ་ག་ཚད་ཐོབ་ཡོད་མེད། སྐད་གྲགས་ག་ཚད་བཞག་ཡོད་མེད། འོ་དེ་གས་མར་ཡག་པོ་ཞིག་ངོ་སྤྲོད་གནང་དང་ལགས། ཨ་ཙི། ཡིན་ད་ཡིན། ལགས་སེ་ལགས་སེ། གཟིགས་མོ་ལྷན་རྒྱས། རྒན་ལགས་ཁོང་གིས་ད་བར་འཁྲབ་པའི་གཏམ་བརྗོད་ལ་ནི་སྐད་གྲགས་འདི་འདྲས་རེད་ད། རྒན་ལགས་ཁོང་ས་ཆ་ག་པར་ཕེབས་ན་འདི་རེད་ད། ཨོ་ཙི་ལ། རེད་བ་རེད་བ་རེད་བ། ད་དེ་རིང་འགྲན་བསྡུར་དེའི་སྟེང་ལ་རྒན་ལགས་ཁོང་རྦད་དེ་འདི་རེད་ད། ཨོ་ཙི། ཨོ། ཁྱེད་རང་ཞུས་ན་ང་སྤྲང་པོ་རེད་གསུང་གི་ཡོད་པ་ལགས། མ་གཞི་ནས་དེ་རིང་སྡིངས་ཆ་དེའི་སྟེང་ལ་ཁྱེད་རང་ང་རླུང་གིས་སྐྱེལ་དགོས་བསམ་བྱུང་ངས། ཨ། ང་དམའ་འབེབས་གཏོང་དགོས་བསམ་བྱུང་ངས། ཨ། ང་ཞབས་འདྲེན་ཞུ་ན་བསམ་བྱུང་ངས། ཨ། ཨ་ཙི་ཝེ། ངས་མི་ཟེར་དུས་སྟག་གི་བཟོ་འདྲ་ཁྲིད་འདུག་དེ། རེད། ང་སྟག་རེད། ཁྱེད་རང་སྟག་བསད་སྙིང་བྲོ་བ་རེད། ཁྱེད་རང་སྐད་གྲགས་བཞག་སྙིང་བྲོ་བ་རེད། འཇོན་པོ་ཡོད་ན་ཁྱེད་རང་གཅིག་པོ་འཁྲབ་ན་ང་འགྲོ་གི་ཡིན་ལ། ཨ་ཙི། སྐུ་རླུང་བཞེངས་མ་གནང་། ཨ་ལས་ཚུར་ཕེབས་དང་། ཨ་ལས་ཚུར་ཕེབས་དང་བྱས། ཨ་ཙི། ལྟོས་དང་། ཁྱེད་རང་དེ་འདྲས་སུ་ལོག་ཕྱིན་པ་ཡིན་ན་ང་མི་གཅིག་གི་གཏམ་བརྗོད་ག་འདྲས་སུ་འཁྲབ་དགོས་རེད་ནི། ཞུས་ཙང་ག་བསོད་རྡོ་ལགས། ངས་སྔས་མ་ནས་ཁྱེད་རང་ལ་ལབ་པ་ཡིན་པ། ལག་པ་གཅིག་གིས་རྡོག་པ་ཡོང་གི་མ་རེད། ལས་ཀ་ག་རེ་བྱས་ནས་ཕན་ཚུན་གཞོགས་འདེགས་དང་ཕན་ཚུན་ཕར་རུབ་ཚུར་རུབ་བྱས་མ་གཏོགས་ང་གཅིག་པོ་འཇོན་པ་ཟེར་མཁན་དེ་འདྲ་ནི་ཡོད་ན་ལ། རེད། གྲོགས་པོ་ཁྱེད་རང་བཤད་པ་དེ་རྒྱུ་མཚན་ཡོད་བདེན་པ་རེད། ད་ཡིན་ན་ང་དེ་ཡ་ཕར་རུབ་ཚུར་རུབ་ག་རེ་བྱེད་དགོས་རེད་ནི། ཨ་ལས། འོ་ཏག་ཏག་ཨོ། བསོད་རྡོ་ལགས་ཁྱེད་རང་ས་སྐྱེས་རྡོ་སྐྱེས་ཀྱི་མངའ་རིས་མི་ཞིག་མ་རེད་པས། ཨོ་རེད་ད། ད་བྱས་ན་དེ་རིང་གོ་སྐབས་འདི་དང་བསྟུན་བྱས་ཁྱེད་རང་གིས་ང་ཡ་མངའ་རིས་རིག་གནས་དང་ལོ་རྒྱུས་དེ་ཚོ་ཡག་པོ་ཞིག་ངོ་སྤྲོད་གནང་ན་འགྲིག་གི་རེད་པས་ལ། ཨ་ལས། མངའ་རིས་ཀྱི་ལོ་རྒྱུས་ཤོད་ཟེར། ཨོ་ལ་ཨོ་ལ། དེ་གྲོགས་པོ་འཚེར་ས་ནོར་མ་སོང་ང་། ཨ་ལས། ད་བྱས་ན་དེ་རིང་གི་གོ་སྐབས་འདི་དང་བསྟུན་བྱས་ངས་ཁྱེད་རང་ལ་ང་ཚོ་མངའ་རིས་ཀྱི་ལོ་རྒྱུས་ཟེར་དུས་ཡག་པོ་བྱས་ནས་ངོ་སྤྲོད་ཞུ་གི་ཡིན་ད། ཨ་ཙི། ཐུགས་རྗེ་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 ཐུགས་རྗེ། ཡ། རང་སོ་སོ་ལོ་རྒྱུས་མ་ཤེས་ན་ཕ་ཨ་ཁུ་ཡིན་ཡང་ངོ་མ་ཤེས། ང་བསོད་རྡོ་མ་འགྲོ་བའི་ས་ཆ་མེད། ང་བསོད་རྡོ་ཀློག་མ་མྱོང་བའི་དཔེ་ཆ་མེད། ཡ་གི་གངས་རིན་པོ་ཆེ་རྩེ་ནས་མ་གི་མ་ཕམ་གཡུ་མཚོ་མཐིལ་བར་ལ་ང་བསོད་རྡོ་གི་ལན་རྒྱག་མ་ཤེས་གཅིག་ཀྱང་མེད་ཟེར་ནས་གླུ་དེ་འདྲས་ཅིག་བླངས་སོང་ངོ་། ས་ག་ཆེ། ལས་སླ་པོ་མི་འདུག་ག་ལ། ཡིན་དགོས་བྱུང་། འོ་བྱས་པས་བསོད་རྡོ་ལགས། ལགས། ད་བྱས་ན་ཁྱེད་རང་གིས་གསུངས་ན་མངའ་རིས་ཟེར་བའི་མིང་འདི་དང་ཐོག་མ་ག་འདྲས་སེ་བྱུང་བ་ཡིན་ན། ཨ་ལས། མངའ་རིས་ཟེར་བའི་མིང་འདི་ག་འདྲས་བྱུང་བ་རེད་ཟེར། ཨོ། དེ་གྲོགས་པོ་དེ་འདྲས་ཟེར་རེད། ག་འདྲས་ཟེར། མངའ་རིས་ཟེར་མིང་འདི་ག་འདྲས་བྱུང་བ་རེད་ཟེར་ན། ཨོ། སྔ་མོ་སྔ་མོའི་དུས་སུ། ཨོ། ང་ཚོ་ས་ཆ་དེ་ཡ་རི་ཟེར་དུས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ཨ་ནི། ཨ་ནི་མངའ་རིས་བྱས་པ་རེད། ཨོ། ད་བྱས་ན་གངས་རིན་པོ་ཆེ། ཨོ། གངས་རིན་པོ་ཆེ་ཟེར་ག་འདྲས་ཆགས་པ་རེད་ཟེར་ན། ཨོ། སྔ་མོ་སྔ་མོའི་དུས་སུ་ང་ཚོ་ས་ཆ་དེ་ཡ་གངས་ཅིག་བབས་དང་མ་བབས་བབས་བྱས་གངས་ཀྱི་རི་ཅིག་ད་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ཨ་ནི། ཨ་ནི་གངས་རིན་པོ་ཆེ་བྱས་པ་རེད། ཨ་ནི། ཨོ། ད་བྱས་ན་མ་ཕམ་གཡུ་མཚོ་ཟེར་དེ། མ་ཕམ་གཡུ་མཚོ་ཟེར་ག་འདྲས་ཆགས་པ་རེད་ཟེར་ན། ཨོ། དེས་ན་གྲོགས་པོ་ཁྱེད་རང་གིས་སྔོན་ལ་མ་ཕམ་ཟེར་བའི་ནང་དོན་དེ་ཧ་གོ་བ་བྱེད་དགོས་རེད། ཨ་ལས། ག་རེ་ཟེར་གི་རེད་ལ། ག་འདྲས་ཞིག་ལ་མ་ཕམ་ཟེར་དགོས་རེད་ཟེར་ན། ཨོ། རྒྱལ་ཁ་མ་ཤོར་བ་ལ་མ་ཕམ་ཟེར་དགོས་རེད། རྒྱལ་ཁ་མ་ཤོར་བ་ལ། འོ་ཧེ། སྔ་མོ་སྔ་མོའི་དུས་སུ། ཨོ། ང་ཚོ་ས་ཆ་དེ་ཡ་མཚོ་མང་པོ་ཅིག་རུབ་རུབ་བྱས། ཨོ། རྒྱག་རེས་དང་འཛིང་རེས་ཁོ་རང་ཤ་ལག་ཤ་ལག་ཟེར་ཤོར་བ་རེད་ད། མཚོ་རྒྱག་རེས་ཤོར་བ་རེད། འོ་ཧེ། ཡིན་ནའི་ང་ཚོ་མཚོ་དེ་དེ་དཀྱིལ་ནས་རྐང་གཅིག་ཕམ་ཡོད་མ་རེད། ཤ་ལག་ཤ་ལག་ཁྱེད་རང་ཚོའི་མཚོ་དེ་གཅིག་ཕམ་ཡོད་མ་རེད། ཕམ་ཡོད་མ་རེད། ཨ་ནི། ཨ་ནི་མ་ཕམ་གཡུ་མཚོ་བྱས་པ་རེད། ད་སྐུ་མཁྱེན། ཨོ། ཁྱེད་རང་ཆོ་མེད་མགྱོགས་ག་རེ་གསུངས་གནང་གི་ཡོད་ལགས། ངས་གོ་ཐོས་བྱས་ན་མངའ་རིས་ཟེར་དང་ཐོག་མ་རྒྱལ་པོའི་མངའ་འབངས་ཀྱི་མིང་ལ་བཏགས་ཙང་མངའ་རིས་ཟེར་ཞུས་པ་མ་གཏོགས་ཁྱེད་རང་གསུངས་པ་ནང་བཞིན་ཨེ་ཡིན་ན། ཨོ་ད་དུང་གངས་རིན་པོ་ཆེ། ཨ་ནི་གྲོགས་པོ་གྲོགས་པོ་གྲོགས་པོ་ཁྱེད་རང་གསུངས་པ་དེ་འགྲིག་སོང་། ངས་ད་ག་ནང་བཞིན་མར་ལྷོད་ལྷོད་བྱས་ནས་བཤད་རྩིས་ཡོད། བཤད་རྩིས་ཡོད། ཨོ། བཤད་རྩིས་ཡོད་ད། ཨ་ལས། འོ་བྱས་པ་བསོད་རྡོ་ལགས། ལགས། ད་བྱས་ན་ང་ཡང་བསྐྱར་ཁྱེད་རང་ལ་བཀའ་འདྲི་ཞུ་ཡ་ཡོད། ཨ་ལས་གསུང་རྐྱང་གནང་ཞིག་ད་ང་རང་ཚོ་མངའ་རིས་ཀྱི་གོར་ཁའི་ལྡེབས་རིས་དེ་ཚོ་རྒྱལ་ཕྱི་རྒྱལ་ནང་ལ་སྐད་གྲགས་ཞེ་དྲག་འདུག་བ་ལ། རེད་ད། དེ་སྐད་གྲགས་དཔེ་མ་སྲིད་ཆེན་པོ་ཡོད་རེད་ད། རེད་ཤག་རེད་ཤག་ད་བྱས་ན་ཁྱེད་རང་གིས་གསུངས་ན་ལྡེབས་རིས་དེ་ཚོ་དང་ཐོག་མར་བྲིས་གནང་མཁན་སུ་ཡིན་ན། ཨ་ལས་ལྡེབས་རིས་དང་པོ་འབྲི་མཁན་སུ་རེད། ཧོ། དེ་གྲོགས་པོ་འགྲིག་གི་རེད་བསམ་བྱུང་། ཆ་ཚང་དེ་ན་བླུགས་ཡོད་ད། ཨ་ལས་གཅིག་གསུངས་གནང་དང་། ལགས་སེ། ད་ང་ཚོ་གུ་གེ་ལྡེབས་རིས་དེ་དང་པོ་ཐོག་མ་སུས་བྲིས་པ་རེད་ཟེར་ན། ཨོ། དེ་ཡིན་ན་ང་ཚོ་ཞང་ཞུང་གི་རྒྱུད་དུ་ཆེས་ཕུལ་དུ་བྱུང་བའི་རྒྱལ་ཁབ་རིམ་པ་དང་པོ་སྒྱུ་རྩལ་པ་མཁས་ཅན་ཞང་ཞུང་སྒྱུ་རྩལ་ཚོགས་པའི་རྒན་འཇམ་དབྱངས་ལགས་ཀྱིས་བྲིས་ས་ཡོད་དེ་དུས། ག་རེ། རྒན་འཇམ་དབྱངས་ལགས་ཨེ། ཨོ། རྒན་འཇམ་དབྱངས་ལགས་ཡིན་པ་ཡོད། ངས་ཁ་པར་ཅིག་བརྒྱབ་ལམ་སང་ར་སྤྲོད་ཐུབ་ཀྱི་རེད། ལྟོས་ཨ། ད་འགྲིག་སོང་། ཨོ། ཁྱེད་རང་ག་རེ་གསུངས་གནང་གི་ཡོད་ལགས། ལྡེབས་རིས་དེ་ཚོ་ཡིན་ན་དུས་རབས་10པའི་དུས་མཇུག་ལ་ཡང་ང་ཚོ་མེས་པོ་བཀའ་དྲིན་ཅན་ཁོ་རང་ཚོས་ཁ་ཆེའི་ཡུལ་ནས་ལྷ་རིས་པ་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་གནང་རྗེས་བྲིས་གནང་རྒྱུ་རེད་མ་གཏོགས། ཁྱེད་རང་གིས་གསུངས་པ་ནང་བཞིན་དེ་འདྲ་ནི་ཨེ་ཡིན་ན་ལགས། རེད། གྲོགས་པོ་ཁྱེད་རང་གསུངས་པ་དེ་འགྲིག་སོང་། ངས་ད་ག་ནང་བཞིན་མར་ལྷོད་ལྷོད་བྱས་བཤད་རྩིས་ཡོད་ད། བཤད་རྩིས་ཡོད་ཨེ། བཤད་རྩིས་ཡོད་ད། ད་དུང་ལྟོས་དང་། ཨོ། ལྡེབས་རིས་དེ་ཚོ་བྲིས་ཡས་ཀྱི་ཆེད་དུ་ཁོ་རང་ཚོ་ཨ་ནི་མཁས་དབང་མང་པོ་ཅིག་རུབ་རུབ་བྱས་བྱས་དོགས་སློང་ཅིག་དེ་ཞེ་པོ་བྱས་པ་རེད། ཨ་ཡས་ཅིག་དེ་ག་པར་ཡོད་རེད་ཝེ། གལ་སྲིད་ཁོ་རང་ཚོ་གི་དོགས་སློང་ཡག་པོ་དེ་འདྲས་བྱས་མེད་ན་ལྡེབས་རིས་རྩེ་གྲ་དེ་འདྲ་ག་པར་བྲིས་ཐུབ་ཀྱི་རེད། ཨ་ཡས་ཡོད་མ་རེད་ད། ད་ཡིན་ནའི་ཕྱིས་སུ་དུས་ཚོད་དང་ཆར་ཆུ་གི་རྐྱེན་པས་ལྡེབས་རིས་དེ་ཚོ་འཕྲོ་བརླག་མ་ཉུང་པ་ཤོར་ཡོད་རེད། ཨ་ཡས་ཡོད་མ་རེད་ཅེས། ཕྱི་རྒྱལ་བ་དེ་ཚོ་ང་ཚོའི་ལྡེབས་རིས་དེ་ཚོ་འཕྲོ་བརླག་ཤོར་བ་མཐོང་དུས། ཨོ། རྦད་དེ་བློ་ཕམ་བྱས་སྐད་ཆ་ཅིག་ཏུ་དེ་འདྲས་བཤད་ཡོད་རེད་ད། ག་རེ་བཤད་པ་རེད། ད་དང་པོ་ཐོག་མ་དེ་ལ་ཁོང་ཚོ་ལྡེབས་རིས་ལྟ་ག་ཕྱིན་པ་རེད། ལྡེབས་རིས་ལྟ་ག་ལ། འོ་ཧེ། སྔོན་ལ་དེ་ཞོག་དེ་ལྟ་ག་འགྲོ། སྔོན་ལ་དེ་ལྟ་བ་རེད། འོ་དེ་དེ་ད་དེ་ཡག་པོ་བལྟས་ཚར་སོང་ན། ཨོ། ཞོག་ཕར་ན་འགྲོ། འོ་ཡ། ཞོག་དེ་ཡ་ཡག་པོ་བལྟས་ཚར་སོང་ན་ཨ་ཚུར་ཤོག་དེ་དཀྱིལ་དེ་ལྟ། ད་ཁོ་རང་ཚོ་དཀྱིལ་དེ་ལ་མི་ཞིབ་འཇུག་དང་སྦྲགས་བྱས་བྱས་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་བལྟས་པ་རེད། ད་ཁོ་རང་ཚོ་གི་རྦད་དེ་སྐོར་དེ་དུས་ཙམ་པ་ལ་ད་ཁོ་རང་ཞིབ་ཚགས་ཞེ་པོ་ཅིག་བལྟས་པ་རེད་ད། ག་རེ་མཐོང་བ་རེད། པུས་མོ་གཉིས་མར་བཙུགས་ཤིག་ལྟོས་ཤིག་ད་དེ་འདྲས་སུ་ལྕགས་ལྟ་བ་ཨ་ཡོད་ན་ལ། གྲོགས་པོ། ལྡེབས་རིས་ཟེར་མཁན་ཞིག་འདུག་བ། ཨོ། དེ་འོག་ནས་ཡར་འདུག་སེ་བལྟས་པ། འོག་ནས་ཡར་ལ། འོ་ཧེ། ད་དཀྱིལ་གྱི་ལྡེབས་རིས་དེ་ཚོ་ཁོ་ཚོས་ཞིབ་འཇུག་བྱས་ཚར་བ་དང་ནི་རྩ་ཆེན་པོ་ཞེ་པོ་ཡིན་པ་མཐོང་དུས། ཨོ། ཧང་ནག་པོ་18སངས་ཅིག་རང་དབང་མེད་པར་སྐད་ཅིག་དེ་དེ་འདྲས་ཤོར་བ་རེད། ག་རེ་བཤད་པ་རེད། ཨེ། འདི་ལྡེབས་རིས། ཨེ། ཕ་ང་ལ་ཨེ། ཙོའི། ཅི་པེ་ཅ་ཨེ། འོ་དེ་འདྲས་བཤད་པ་རེད་ད། ཁོ་རང་ཚོས་ག་རེ་གསུངས་པ་ཡིན་ན་ལ། ད་ལྡེབས་རིས་འཕྲོ་བརླག་ཤོར་བྱས་ཕང་གི་ཡིན་ཟེར་བ་རེད། ཡིན་ནའི་མི་དེའི་ཐད་ལ་གོང་རིམ་ནས་མ་དངུལ་འབོར་ཆེན་ཞིག་བཏང་རྗེས་སྲུང་སྐྱོབ་ཡག་པོ་ཞེ་དྲག་གནང་ཡོད་རེད་ད། རེད། སྲུང་སྐྱོབ་ཡག་པོ་བྱས་ཡོད་རེད། ངས་སྲུང་སྐྱོབ་ཡག་པོ་བྱུང་མི་འདུག་ཟེར་གྱི་མེད་ད། མི་ལྐུགས་ལོག་བཟོ་འདུག་ཨོ་ཤེས་ཀྱི་མེད་འགྲོ་བསམ་དེ། མ་རེད། ངས་ཟེར་ན་དེ་རིང་གི་གོ་སྐབས་དེ་དང་བསྟུན་བྱས་ངས་ཁྱེད་རང་ལ་ཕར་དྲི་བ་ཞིག་བསྐུར་ཡོད། ཨ་ལས་གསུང་རྐྱང་གནང་དང་། ལགས་སེ། ཁྱེད་རང་བྱས་ན་ཀིརྟི་ཉི་མ་མགོན་གྱི་ཡབ་དེ་སུ་རེད། སྦས་འཁོར་བཙན། ཨོ་ཙི་མི། དྲིས་པ་དང་ལམ་སང་ཤེས་ཀྱི་འདུག་བ་དེ། ཨ་ཙི། ད་དེ་སུ་ཡིན་ནའི་ཤེས་ཀྱི་རེད་པ་ལ། ཨོ། ཨོ་ཅི་རེད་བསོད་རྡོར་ལགས། ད་བྱས་ན་ཁྱེད་རང་གིས་གསུངས་ན། ཨོ། སྦས་འཁོར་བཙན་གྱི་ཡབ་དེ་སུ་ཡིན་ན། སྦས། གསུངས་དང་གསུངས་དང་། འུ་སུང་། འུ་སུང་། འུ་སུང་རེད་པ་ནི། རེད་རེད་རེད་རེད། ལས་སླ་པོ་མི་འདུག་ཨ། ཡིན་དགོས་བྱུང་། གྲོགས་པོ། ཨོ། འུ་སུང་ཟེར་མཁན་མི་དེ་སྤྱིར་བཏང་གི་མི་དེ་འདྲ་མ་རེད་ད། ཨ་ལས་མི་དེ་ག་འདྲ་རེད། མི་དེ་སྟོབས་ཆེ་བ་ཅིག་བྱས། སྟོབས་ཆེན་པོ། ཨོ་ཧེ། ཨ་ནི་ཡང་རྫིག་པ་ཅིག་བྱས། རྫིག་པོ། གཟུགས་པོ་ཡོངས་རྫོགས་སྐྱི་རུ་ཁེངས་བྱས། སྐྱི་རུ་ཨེ། ཨོ་ཧེ། ཐེངས་མ་གཅིག་ཏུ་ཁོས་ཆང་ཕོར་པ་གསུམ་བཞི་ཞིག་བཏུང་བྱས་ཅིང་ཡང་རི་བོའི་མགོ་ཕྱིན་བྱས་སྟག་ངར་མ་གཅིག་ཏུ་སྟག་བསད་བཞག་པ་རེད། ལགས། ཁོས་སྟག་བསད་པ་རེད། རེད་ད། དེ་སུང་ཅང་གིས་ཧ་གོ་བྱས་ཁོ་ཚོ་ཕར་ཡང་དྲི་བ་ཅིག་ཡོད་ཁོ་ཁྲིད་ཕྱིན་པ་རེད་ད། ད་སྐུ་མཁྱེན། ཨོ། ཁྱེད་རང་ཆོ་མེད་མགྱོགས་ག་རེ་གསུངས་གནང་གི་ཡོད་ལགས། ངས་ཞུ་ཡག་འདི་རྒྱལ་པོ་གླང་དར་མའི་སྲས་འོད་སྲུང་ཞུ་གི་ཡོད་མ་གཏོགས་ཁྱེད་རང་གིས་གསུངས་པ་ནང་བཞིན་ཧྲུའེ་ཧུ་ཀྲོན་ནང་གི་འོད་སྲུང་དང་སྟག་བསད་པ་དང་འབྲེལ་བ་ག་རེ་འདུག་ག་ལགས། ཨ་ལས་འོ་རེད་མི། ངས་མ་རེད། ནམ་རྒྱུན་དུ་ཨ་ནི་ཧྲུའེ་ཧུ་ཀྲོན་ལྟ་ཡས་མང་དྲགས་ཙང་ད་དེར་འཁྲུག་པའི་བཟོ་འདྲ་ཅིག་བྱས་སོང་ཁྱེད་ཚོ། བསོད་རྡོར་ལགས། ལགས། ཁྱེད་རང་འདུག་སེ་ཅིག་ལབ་ག་རེ་བྱས་མ་གཏོགས་མངའ་རིས་ཀྱི་རིག་གནས་དང་ལོ་རྒྱུས་དེ་ཚོ་ཡག་པོ་ཅིག་ཧ་གོ་གི་ཨ་ཡོད་བསམ་གྱི་འདུག་ག་ལགས། འོ་ཙི་ཧ་གོ་གི་ཡོད་ད། ང་ཚོ་མངའ་རིས་ལ་དེ་ཙམ་མ་པས་ད་དུང་ང་ཚོ་མངའ་རིས་ཀྱི་རྒྱན་གོས་དེ་ཚོ་ལ་ན་ས་ཆ་གཞན་དང་མ་འདྲ་བའི་ཁྱད་ཆོས་ཡག་པོ་ཡོད་ཟེར་བ། ཨོ་རེད་ཤག་རེད་ཤག་རེད་ཤག་མངའ་རིས་ཀྱི་གྱོན་གོས་དེ་ལ་དངོས་གནས་ཁྱད་ཆོས་ཡོད་བདེན་པ་རེད་འདུག་ག་ལགས། ཡོད་རེད་ད།